སློབ་ཕྲུག་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཁ་སང་འཛིན་གྲྭའི་ནང་ལོགས་ལ་ཡ་རོབ་ཙམ་ཞུས་ཚར་ཡིན་པ། ང་ཚོ་བོད་ཡིག་གི་གློག་ཀླད་སྒང་ལ་ཡ་བོད་ཡིག་གི་ཨ་ནི་མཛུབ་གནོན་ལྕགས་པར། ད་ལྟ་བོད་ཡིག་གི་ཀི་བོཌ་ཟེར་གྱི་རེད་བ། འོ་འདི་སྦྱང་ཡག་འགོ་བཙུགས་ཡོད་རེད་བ། འདི་ཡིན་དུས་ད་ལྟ་ཁ་སང་ངས་ཞུས་པ་ནང་བཞིན་བྱས་བྱས་རྣམ་པ་ཁ་ཤས་ཀྱིས་དེ་ཟེར་ཨ། འདིའི་ནང་ལོགས་ལ་ཡ། དྲ་ཚིགས་འདི་ངས་རྗེས་ལ་མར་བསྐུར་ཡོང་གི་རེད་བ། འདིའི་ནང་ལ། Windows བྱས་Mac འདུག་བ། Windows ཟེར་ན་སྐར་ཁུང་། ང་ཚོ་སྟབས་བདེ་གློག་ཀླད་Windows ཡིན་མཁན་དེ་འདྲ་ཡོད་རེད་བ། འདི་གཅིག་བྱས། ཨ་ནི་སྟབས་བདེ་གློག་ཀླད་ཀུ་ཤུ་རྟགས་ཅན་ཡིན་མཁན་ཅིག་ཡོད་རེད་བ། འོ་འདི་གི་རྟགས་འདི་གཉིས་བྱས། དེ་གཉིས་ལ་བལྟ་རེད་བ། འདི་ལ་ཡ་ཕབ་ལེན་ཟེར་ཞིག་འདུག་བ། ཕབ་ལེན་དེ་ང་ཚོ་ནམ་རྒྱུན་ཌའུན་ལོཌ་ལབ་ཡ་དེ་རེད་བ། ཌའུན་ལོཌ་གི་སའིན་དེ་འདུག་བ། ཕབ་ལེན་བྱས་བྱས་ཡིག་ཆ་དེ་མར་ཕབ་ལེན་བྱས་རེད་བ། ད་ད་ལྟ་དྲ་ཚིགས་དེ་ངས་ཕ་གིར་བཏང་ཡོང་གི་ཡིན། ཨ་ནི་དྲ་ཚིགས་དེ་གཞི་བཟུང་བྱས་བྱས་ད་ག་རང་ལ་ཡ་ཁྱེད་རང་གི་སྟབས་བདེ་གློག་ཀླད་དེ་སྐར་ཁུང་ཡིན་ན། ཨ་ནི་འདི་སྒང་ལ་ལེན་ཡ་རེད། ཝིན་ཌོ་སྒང་ལ་རེད་བ། གལ་སྲིད་ཁྱེད་རང་གི་སྟབས་བདེ་གློག་ཀླད་དེ་ཀུ་ཤུ་རྟགས་ཅན་ཡིན་ན། ཨ་ནི་འདི་སྒང་ལ་ལེན་པ་ཡིན་ན། ཕ་གིར་ཕབ་ལེན་ཆགས་འགྲོ་རང་བཞིན་གྱི་རེད་བ། དཔེ་ཆ་བཞག་ན་ངེད་ཀྱི་ཀུ་ཤུ་རྟགས་ཅན་འདི་སྒང་ལ་གཅིག་ལེན་གྱི་ཡིན་ད་རེད་བ། ཀུ་ཤུ་རྟགས་ཅན་འདི་སྒང་གཅིག་ལེན་དུས། འདི་ཟེར་གྱི་འདུག་ཨ། དེ་ཌའུན་ལོཌ་བྱེད་ཀྱི་འདུག་ཨ། ཨ་ནི་ཌའུན་ལོཌ་བྱེད་དུས། ཕབ་ལེན་བྱེད་དུས་ཙམ་པ་ལ་སོ་སོའི་གི་ཕ་གིའི་འདི་ནང་ལ་ཡོད་རེད་བ། དེ་འདི་ནང་ཕབ་ལེན་བྱས་ཚར་འདུག་ཨ། འོ་འདི་གཅིག་བྱས། ད་ཡང་བསྐྱར་ངས་གཞན་པ་འདི་བྱས་པ་ཡིན་ན། དེ་ལེན་སོང་ཨ། འདི་སྒང་ཕབ་ལེན་བྱེད་ཀྱི་འདུག་ཨ། ཕབ་ལེན་བྱས་ཏེ་ཕ་གིར་འགྲོ་བསྡད་རེད་བ། དེ་འགྲོ་བསྡད་འདུག་ཨ། འོ་འདུག་སེ་བྱས། དེ་གཉིས་ཀ་ཕབ་ལེན་བྱས་བྱས། ཨ་ནི་སོ་སོར་ག་རེ་དགོས་པ་དེ་ཕབ་ལེན་བྱས་བྱས་རེད་བ། འོ་འདི་གཅིག་བྱས། ངས་འདི་མེད་པ་བཟོས་བཞག་གི་རེད་བ། ད་འདི་སྒང་ལ་ཡ། དེ་འདུག་ག་འདི་ལེན་དགོས་རེད་བ། ཡང་མིན་ན་ཁྱེད་རང་གིས་འདི་སྒང་ལ་ཉིས་བརྩེགས་གཞུ་ཁ་ཕྱེ་བཞག་ན་འགྲིག་གི་རེད། འདི་ཡིག་སྒམ་གསར་པ་ཞིག་ཐོན་སོང་ཨ། འདི་སྒང་ལ་འགྲོ་ནི་རེད་བ། སོ་སོ་གིས་མར་ཨིན་སི་ཊོལ་ཡ་ནང་འཇུག་བྱས་རེད་བ། ད་ངས་ཁ་སང་འདི་ཅིག་བྱས་སོང་ཨ། ག་རེ་ཟ། ཀི་བོཌ་ཅིག་ཀི་བོཌ་ཅིག་ངས་བོད་ཡིག་ཐོག་ནས་འདི་ཅིག་བཟོས་འདུག་ཨ། བོད་ཡིག་ཐོག་ནས་བཟོས་རྒྱུ་དེ་ལ་ཅིག་གཟིགས་ཨ། བོད་ཡིག་ཐོག་ནས་བཟོས་རྒྱུ་དེ་ལ་ཡ། ཁ་སང་འགྲེལ་བཤད་རོབ་ཙམ་བརྒྱབ་ཚར་བ་ཡིན་པ། དཔེར་ན་ང་ཚོ་ཡི་གེ་ཀ་བྲིས་དགོས་ན། ཡི་གེ་ཀ་བྲིས་དགོས་ན་དབྱིན་ཇི་གི་K ལབ་ཡ་དེ་ལེན་དགོས་རེད་བ། དེ་K རེད་བ། དབྱིན་ཇི་ཡི་གེ་K ལབ་ཡ་དེ་ལེན་དགོས་རེད་བ། K དེ་ལེན་དུས་ཙམ་པ་ལ་ཀ་ཁ་ཐུག་སླེབས་ཀྱི་རེད། རེད་བ། ཨ་ནི་ཁ་ལེན་དགོས་ན། ཁ་དགོས་ན་ག་རེ་ལེན་དགོས་རེད། ཤིཕ་རེད་བ། དེ་ཤིཕ་ཡོད་རེད་བ། ཤིཕ་དེ་ཡིན་གཅིག་མིན་གཅིག་ལེན་དགོས་རེད། དང་པོ་ཤིཕ་ལེན། ཤིཕ་དང་མཉམ་དུ་ཨ་ནི་K དེ་ལེན་པ་ཡིན་ན་ཁ་ཆགས་འགྲོ་གི་རེད་བ། འོ་འདི་བྱས། ད་ལྟ་འདིའི་ནང་ལོགས་ལ་ཡ་ཡི་གེ་འདི་འདུག་བས། ཁ་འདི་འོག་ལ་འདུག་བ། དེ་འདི་འོག་ལ་འདུག་བ། ཀ་འདི་སྒང་ལ་འདུག་བ། འོག་ལ་ཡོད་རྒྱུ་ཡི་གེ་ཞིག་འདུག་བ། དེ་དཔེར་ན། ཨ་ནི་D ལེན་ན་ད་སླེབས་ཀྱི་རེད། རེད་བ། D ལེན་ན་ད་སླེབས་ཀྱི་རེད། ཨ་ནི་ཤིཕ་རེད་བ། ཤིཕ་D ལེན་ན་ཛ་སླེབས་ཀྱི་རེད། ཛ། འོག་ལ་ཡི་གེ་ཡོད་རྒྱུ་ཞིག་འདུག་བ། དེ་འོག་ལ་ཤ། ཞ། ཚ། ཆ། ན་ལོ་ན། འདི་ཚོ་ཚང་མ་ལ་འོག་ལ་ཡོད་རྒྱུ་རེད་འདུག་བ། དེ་སྒམ་དེ་གི་འོག་ལ། འོག་ལ་ཡོད་ན་ཁྱེད་རང་གིས་ཡིན་གཅིག་མིན་གཅིག་ཤིཕ་ལེན་དགོས་རེད། འདི་ཁ་སང་ངས་འགྲེལ་བཤད་ཞུས་ཟིན་པ་ཡིན་རེད་བ། འདི་གཅིག་བྱས། དེ་ནས་ཁྱེད་རང་གིས་ཀ་ཡ་བཏགས་ཀྱ་ཅིག་བྲིས་དགོས་ན་དང་པོ་K ལེན་གྱི་རེད་བ། K ལེན། ཡ་བཏགས་ལ་ཡ་ག་རེ་དགོས་རེད། ཡ་བཏགས་ར་བཏགས་ལ་བཏགས། འདོགས་ཅན་ཡོད་རེད་བ། འདོགས་ཅན་ཚང་མ་ལ་ཡིན་གཅིག་མིན་གཅིག་A ལེན་དགོས་རེད། A ལེན། རེད་བ། K A ཡ་བཏགས་ལ་ག་རེ་རེད། Y རེད་བ། ཡ། K དེ་ཀ་རེད། A དེ་ཡིན་གཅིག་མིན་གཅིག་ལེན་དགོས་རེད། ག་རེ་ལབ་ན་ཁྱེད་རང་ཡ་བཏགས་ལེན་ཡ་རེད་བ། ཡ་བཏགས་ར་བཏགས་ལ་བཏགས་ལ་ཡ་ཡིན་གཅིག་མིན་གཅིག་A ལེན་དགོས་རེད། དེ་ནས་Y ལེན་སོང་ཨ། ཡ་བཏགས་རེད། ཨ་ནི་སི་པེ་སི་བར། སི་པེ་སི་བར་དེ་ཚེག་དུང་རེད། རེད་བ། འོ་འདི། ཀ་ཡ་བཏགས་ཀྱ་འདུག་སེ་རེད། གཅིག་པ་གཅིག་རྐྱང་རེད། ཡ་བཏགས་དང་ར་བཏགས་དང་ལ་བཏགས། དཔེར་ན་ཀ་ར་བཏགས་ཀྲ་བྲིས་ན་ག་འདྲས་བྲིས་དགོས་རེད། K A ནི་དེ་རྗེས་ག་རེ། R ཨ་ནི་སི་པེ་སི་བར། འགྲིག་སོང་ཨ། ཀ་ར་བཏགས་ཀྲ་ཆ་ཚང་ཚར་རེད་ད་རེད་བ། འོ་འདུག་སེ་བྱས་བྱས། འོ་འདི་གི་འགྲེལ་བཤད་དེ་ཁ་སང་འཛིན་གྲྭ་ནས་ག་ལ་གང་འཚམ་ཅིག་ཞུས་ཚར་བ་ཡིན་རེད་བ། འདི་བྱས། འདི་སྒང་ལ་ཡ་ངེས་པར་དུ་ཁྱེད་ཚོས་ཀྱི་ད་ལྟ་འདི་འདུག་བ། རྣམ་པ་ཚོས་འདི་ལ་ཅིག་གཟིགས་ཨ། འདི་ལ་ཡ། ཨ་ནི་Typing Master། Typing Master ལབ་ཡ་ཅིག་འདུག་བ། འདི་དྲ་ཚིགས་འདི་སྔོག་ གྲིའི་དྲ་ཚིགས་དེ་སྔོག་བྱས་དེའི་ནང་ལོགས་ལ་ཡ་ཨ་ནི་ལག་པ་གི་བཞག་སྟངས་ཡོད་རེད་བ། ང་ཚོ་ནམ་རྒྱུན་ཨིན་ཇི་གི་ཊའི་པིང་སྦྱང་དུས་ཙམ་པ་ལ་ཡ་མཛུབ་གནོན་སྦྱང་དུས་མཛུ་གུ་ནི་དང་པོ་གཉིས་དེ་ག་པར་བཞག་གི་རེད། F དང་J སྒང་ལ་བཞག་གི་རེད་བ། ཨ་ནི་འདུག་སེ་ཕར་བང་རིམ་བཞག་ཨ་ནི་G དང་H དཀྱིལ་མ་སྟོང་པ་བཞག་གི་རེད་བ། དེ་ནང་བཞིན་འདི་ནང་ལོགས་ལ་ཡ་སྒྲིག་འཛུགས་ཆ་ཚང་ཅིག་ཡོད་རེད། ཨ་ནི་ང་ཚོའི་གི་ལག་པ་འདི་ཏག་ཏག་ཅིག་མ་བཞག་པ་བྱས་ཨ་ནི་ཕར་བཀྱག་ཚུར་བཀྱག་བྱས་པ་ཡིན་ན་ཨ་ནི་བོད་ཡིག་བྲིས་དུས་དཀའ་ངལ་འཕྲད་ཀྱི་རེད། དེ་ཡིན་དུས་བང་རིམ་འདི་འདི་ནང་ལ་ཨིན་ཇི་གི་བང་རིམ་འདི་འདི་ནང་ལ་སྦྱང་རོགས་གནང་། ཨ་ནི་མགྱོགས་ཚད་འདི་ཚང་མ་འདི་ནང་ལོགས་ལ་ཡ་འདི་འདུག་ག་དེ་རྩེད་མོ་དང་སྦྲགས་བྱས་མཉམ་དུ་རྩེ་ཡ་ཡག་པོ་དེ་འདྲ་ཡོད་རེད། འདི་ནང་ལ་ར་འདུག་སེ་བྱས་བྱས་རེད་བ། དཔེར་ན་སོ་སོས་མོ་ཊ་མགྱོགས་གསུམ་བཏུ་ཡ་ཡིན་ན་མོ་ཊ་མགྱོགས་གསུམ་བཏུ་ཡ་དང་དེ་འདུག་ག་འདུག་སེ་བྱས་བྱས་མཛུབ་གནོན་ལྕགས་པར་སྦྱང་ཡ། འདུག་སེ་བ། ཨ་འདུག་སེ་བྱས། དཔེར་ན་ངས་ཁྱུག་ཙམ་ཟེར་བ་ཡིན་ན། ཨ་ནི་སོ་སོ་དེ་ཕ་གི་འདུག་བ། དེ་ལ་ANY འདུག་སེ་བ། འོ་འདུག་སེ་བྱས་བྱས་རྩེ་ཡ་རེད་བ། འོ་འདུག་སེ་བྱས་བྱས་སོ་སོའི་མཛུབ་གནོན་ལྕགས་པར་དེ་ཨ་ནི་ཏིས་མགྱོགས་པོ་བཏང་ཡ་ཆེད་དུ་རེད་བ། ཨ་ནི་རྗེས་མ་བོད་ཡིག་རྒྱབ་དུས་ལས་སླ་པོ་ཞེ་པོ་ཡོད་རེད། འདི་ཡིན་དུས་ཚང་མས་འདི་ཅིག་དོ་སྣང་ཅིག་བྱེད་དང་རེད་བ། ད་དེ་ང་ཚོ་བོད་ཡིག་གི་ཁྱུག་ཙམ་ཅིག་འགྲོ་གི་ཡིན་ད་རེད་བ། དཔེར་ན་ཁྱེད་རང་གི་བོད་ཡིག་དཔེར་ན་ཁྱེད་རང་གིས་ཀ་བྲིས་དགོས་ན་ཀེ་རེད་བ། ཨ་ནི་སི་པེ་སི་བར་ཚེག་དུང་བྱས་རེད་བ། འགྲིག་སོང་ང་། ཁ་བྲིས་དགོས་ན་ཤིཕ་ཊི་ཀེ་སི་པེ་སི་བར་རེད་བ། འདུག་སེ་བྱས། ད་ཀ་གི་གུ་ཀི་བྲིས་དགོས་ན་ཀེ་ཨ་ནི་ཨའི་སི་པེ་སི་བར། འགྲིག་སོང་ང་། ལས་སླ་པོ་དཔེ་འདུག་བ། ཨ་ནི་ཁ་གི་གུ་ཁི་བྲིས་ན་ཤིཕ་ཊི་ཡིན་པ་བྱས། ཨ་ནི་ཀེ་ཨའི་སི་པེ་སི་བར། འོ་འདུག་སེ། ད་འདི་རྗེས་ལ་ཡ་ཡི་གེ་ཏིས་འདི་ཅིག་འགྲོ་གི་ཡིན་ད། དཔེར་ན་ཀེ་ཀ་རེད་བ། ཨ་ནི་ཨེ་ལེམ་ཚར་ད། ངས་ཨེ་ལེམ་ཚར་ད་རེད་བ། ག་རེ་བྱས་ལབ་ན་ཨར་ལེམ་ཡ་རེད། ཨེ་ལེམ་ཨར་ལེམ་ན་ར་བཏགས་སླེབས་ཀྱི་འདུག་ཨ། སི་པེ་སི་བར་ཀ་ར་བཏགས་ཀྲ། རེད་བ། ཡང་བསྐྱར་ཡིན་ད། ཀེ་ཨེ་ཨར་སི་པེ་སི་བར། འགྲིག་སོང་ཨ། འོ་འདུག་སེ་བྱས་བྱས་ཀ་ར་བཏགས་ཀྲ་ཆགས་སོང་ཨ། ད་དཔེར་ན་ཀེ་ཨེ་ཨར་ཨའི་ཀ་ར་བཏགས་ཀྲ་ཡི་གུ་ཀྲི། འདུག་ཆགས་སོང་ཨ། འོ་ཡ། ད་དེ་དཔེར་ན་ས་ག་བཏགས་སྒ་བྲིས་ཀྱིན་ད། ས་ཨེ་ཇི་སི་པེ་སི་བར། འགྲིག་སོང་ཨ། ཡ། ད་ས་ག་བཏགས་སྒ་ར་བཏགས་བྲིས་ཀྱིན་ད། ཨེས་ཨེ་ཇི་ཨེ་ཨར་སི་པེ་སི་བར། ས་ག་བཏགས་སྒ་ར་བཏགས་སྒྲ། བྲིས་སོང་ཨ། ད་ས་ག་བཏགས་སྒ་ར་བཏགས་སྒྲ་ཞིམ་གྱི་སྒྲུང་ང་སྒྲུང་བྲིས་ཀྱིན་ད། རེད་བ། ད་ཨེས་ཨེ་ཇི་ཨེ་ཨར་ཡུ་སི་པེ་སི་བར། རེད་བ། ས་ག་བཏགས་སྒ་ར་བཏགས་སྒྲ་ཞིམ་གྱི་སྒྲུ། ཡང་མིན་ན་སྒྲུང་ང་སྒྲུང་ཨེཕ་རེད་བ། སི་པེ་སི་བར་སྒྲུང་རེད་བ། འོ་ཡ། ད་ས་ལ་བཏགས་སླ་ན་རོ་སློ་ཕ་སློབ་བྲིས་ཀྱིན་ད། ཨེས་ཨེ་ཨེལ་ཨོ་བི་སི་པེ་སི་བར། འགྲིག་སོང་ཨ། ས་ལ་བཏགས་སླ་ན་སློ་ཕ་སློབ། ད་ག་ར་བཏགས་གྲ་འོག་སུ་གྲ་བྲིས་ཀྱིན་ད། ཇི་རེད་བ། ཇི་འདི་ག་རེད་བ། ཨེ་ག་རེ་བྱས་ནས་བྲིས་དགོས་རེད། འོ་ཡ། ར་བཏགས་བྲིས་དགོས་རེད་བ། ཨར། ཨ་ནི་བ་ཟུར་ཅིག་ཡོད་རེད་བ། བ་ཟུར་དེ་ཡིན་གཅིག་མིན་གཅིག་ཤིཕ་ཊི་ལེམ་བྱས་ཌབ་ལིའུ། འགྲིག་སོང་ཨ། ཤིཕ་ཊི་ལེམ་བསྡད་བྱས་ཌབ་ལིའུ་རེད་ད། བ་ཟུར་ག་ར་བཏགས་གྲ། ཡང་བསྐྱར་ཡིན་ད། ག་ར་བཏགས་གྲ་འོག་སུ་གྲ་བྲིས་ཀྱིན་ད། ཇི་ཨེ་ཨར་ཤིཕ་ཊི་པ་ལ་སི་ཌབ་ལིའུ། ག་ར་བཏགས་གྲ། འགྲིག་སོང་ཨ། ད་ག་བྲིས་ག་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཡི་གུ་སྒྲི་ག་ས་སྒྲིག་བྲིས་ཀྱིན་ད། བི་ཨེས་ཨེ་ཇི་ཨེ་ཨར་ཨའི་ཇི་ཨེས་ཚེག་དུང་། འགྲིག་སོང་ཨ། ད་ཚེག་དུང་དེ་མེད་པ་བྱས་ང་ཤད་བྲིས་ཀྱིན་ད། ཤད་དེ་ག་རེ་རེད། དྲི་བ་ག་རྟགས་ཡོད་བ། ཀོ་ཤན་མརཀ། ཀོ་ཤན་མརཀ་ཅིག་ཡོད་བ། འོ་འདི་ཤད་རེད་ད་རེད་བ། འོ་ཡ། འོ་འདུག་སེ་བྱས་ནས་ཚང་མས་ཀྱིས་སྦྱོང་བརྡར་བྱེད་རོགས་བྱེད་ཟེར་ནས་གནས་སྐབས་རིང་ལ་ཡ་འདུག་སེ། ཨ་ནི་དམིགས་བསལ་དྲི་བ་ཡོད་ན་བཏང་བཞག་ན་འགྲིག་གི་རེད། ལགས་སོ། ཐུགས་རྗེ་གནང་།